རྒྱ་ནག་གི་གནོན་ཤུགས་ལ་འདེད་སྐུལ་བྱེད་བཞིན་པར་ལྟོས་མེད་ཐེ་ཝན་གྱི་སྲིད་འཛིན་ལྕམ་ཙའེ་ཨིན་ཝེན་རེས་གཟའ་ལྷག་པའི་ཉིན་ཨ་མེ་རི་ཀའི་གྲོང་ཁྱེར་ནེའུ་ཡོག་ལ་ཕེབས་འབྱོར་གནང་ཡོད་པ་དང་། ཐེངས་འདིའི་ཨ་རིའི་འཚམས་གཟིགས་འདི་ནི་ཁོང་དབུས་ཨ་མེ་རི་ཀའི་རྒྱལ་ཁབ་གཉིས་ལ་ཕྱོགས་བསྐྱོད་གནང་བའི་ཞོར་ལ་ཕེབས་འབྱོར་གནང་བ་ཞིག་ཡིན་པ་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། སྔ་ལོའི་ཟླ་བ་8པར་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་ཐེ་ཝན་ལ་འཚམས་གཟིགས་གནང་བའི་སྐབས་སུ། རྒྱ་ནག་གིས་ཐེ་ཝན་གྱི་ཉེ་འདབས་ལ་དམག་སྦྱོང་གཞི་རྒྱ་ཆེན་པོ་བྱས་ཏེ་འདེད་སྐུལ་བྱས་ཡོད་པ་རེད། ཐེངས་འདིའི་འཚམས་གཟིགས་སྐབས་སུ་ཁོང་དབུས་ཨ་མེ་རི་ཀའི་རྒྱལ་ཁབ་གོ་ཏྲ་མ་ལ་དང་བེ་ལིན་སི་གཉིས་ལ་ཕེབས་རྒྱུའི་འཆར་གཞི་ཡོད་པ་དང་། རྒྱལ་ཁབ་དེ་གཉིས་དང་ཐེ་ཝན་བར་ལ་ཕྱི་འབྲེལ་འབྲེལ་ལམ་ཡོད་པ་རེད། ཁོང་རེས་གཟའ་སྤེན་པ་བར་གྲོང་ཁྱེར་ནེའུ་ཡོག་ནང་ལ་བཞུགས་རྒྱུའི་འཆར་གཞི་ཡོད་པ་དང་། དེ་ནས་དབུས་ཨ་མེ་རི་ཀ་ཁུལ་ནས་ཕྱིར་ལོག་གནང་བའི་སྐབས་སུ་ཨ་རིའི་གྲོང་ཁྱེར་ལོས་ཨན་ཇེ་ལེས་ནང་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་སྐུ་ཞབས་ཀེ་ཝིན་མེ་ཁ་ཐི་དང་མཇལ་མོལ་གནང་རྒྱུའི་འཆར་གཞི་ཡོད་པའི་གནས་ཚུལ་ཐོན་འདུག། འཛམ་གླིང་གཞན་དང་མཉམ་ལས་དང་འབྲེལ་མཐུད་བྱེད་རྒྱུར་ཐེ་ཝན་ལ་ཕྱིའི་གནོན་ཤུགས་སྤྲད་ཐུབ་ཀྱི་མ་རེད་ཅེས་ཐེ་ཝན་ནས་ཕྱིར་མ་ཐོན་གོང་ལ་ལྕམ་ཙའེ་ཨིན་ཝེན་གྱིས་འགྲེལ་བརྗོད་བྱས་ཡོད་པ་རེད། 台湾走向世界。 ང་ཚོ་ལ་གདེང་ཚོད་ཆེན་པོ་ཡོད། ང་ཚོས་གཞན་ལ་མགོ་སྒུར་གྱི་མ་རེད་ལ། གཞན་ལ་རྙོག་ཟིང་ཡང་སྐུལ་སློང་བྱེད་ཀྱི་མ་རེད། ང་ཚོས་དམངས་གཙོ་དང་རང་དབང་ཕྱོགས་ལ་མུ་མཐུད་དེ་འཛམ་གླིང་མཉམ་དུ་མདུན་སྐྱོད་བྱེད་ཀྱི་རེད་ཅེས་སྐབས་དེར་ལྕམ་ཙའེ་གིས་འགྲེལ་བརྗོད་བྱས་ཡོད་པ་རེད། ཡང་གྲོང་ཁྱེར་ནེའུ་ཡོག་ནང་ཁོང་གིས་ཐེ་ཝན་གྱི་མི་རྒྱུད་ཡིན་པའི་ཨ་རིའི་མི་མང་ཁག་ཅིག་གིས་གོ་སྒྲིག་བྱས་པའི་གསོལ་སྟོན་མཛད་སྒོ་ཞིག་ལ་ཆེད་ཕེབས་གནང་སྟེ་གཏམ་བཤད་གནང་སྐབས་གསུངས་དོན་ལ། 这几年来，台湾让国际社会看到，我们遇到危险压力的时候， ང་ཚོས་རང་ཉིད་སྲུང་སྐྱོབ་བྱ་རྒྱུའི་ཆོད་སེམས་དང་འདུན་པ་ཇི་ཙམ་ཡོད་པ་དེ་གསལ་སྟོན་བྱས་ཡོད། དེ་བཞིན་དཀའ་རྙོག་ཁག་ལ་དོ་ནན་བྱས་ཏེ་འགན་འཁུར་རྒྱུའི་ནུས་པ་ཡང་ཡོད་མ་ཟད། མངའ་ཁོངས་ལ་ཞི་བདེ་དང་བརྟན་ལྷིང་སྤྲོད་རྒྱུའི་ནུས་པ་ཡང་ང་ཚོ་ལ་ཡོད་ཅེས་གསུངས་ཡོད་པ་རེད། ལྕམ་ཙའེ་དང་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་མ་ཁ་ཐི་གཉིས་ཐུག་འཕྲད་བྱ་རྒྱུའི་འཆར་གཞིར་རྒྱ་ནག་གཞུང་གིས་མཐའ་གཅིག་ཏུ་ནས་ངོ་རྒོལ་ཡོད་ལུགས་རེས་གཟའ་ལྷག་པའི་ཉིན་རྒྱ་ནག་གཞུང་གིས་ནན་བརྗོད་བྱས་ཡོད་པ་དང་། གལ་ཏེ་དཔོན་རིགས་གཉིས་ཐུག་འཕྲད་བྱས་པ་ཡིན་ན་རྒྱ་ནག་གཞུང་གིས་གདོང་ལེན་ཤུགས་ཆེ་བྱེད་ཀྱི་ཡིན་ཞེས་འགྲེལ་བརྗོད་བྱས་ཡོད་པ་རེད། གལ་ཏེ་སྐུ་ཞབས་མ་ཁ་ཐི་དང་ལྕམ་ཙའེ་གཉིས་གྲོང་ཁྱེར་ལོས་ཨན་ཇེ་ལེས་ནང་ལ་ཐུག་འཕྲད་བྱས་པ་ཡིན་ན། ཨ་མེ་རི་ཀའི་ས་ཐོག་ལ་ལྕམ་ཙའེ་གིས་ཨ་རིའི་དཔོན་རིགས་ཐུག་འཕྲད་བྱས་པ་མཐོ་ཤོས་དེ་ཡང་ཆགས་ཀྱི་ཡོད་པ་རེད། ལྕམ་ཙའེ་གི་འཚམས་གཟིགས་འདི་ལ་ཁག་འདོགས་བྱས་ཏེ་རྒྱ་ནག་གཞུང་གིས་ཐེ་ཝན་མཚོ་ཁུག་ལ་དྲག་རྩུབ་ཆེ་བའི་ལས་དོན་སྤེལ་རྒྱུ་ཡོད་མ་རེད་ཅེས་ཨ་མེ་རི་ཀས་རྒྱ་ནག་ལ་ནན་སྐུལ་བྱས་ཡོད་པ་རེད། ཡང་རེས་གཟའ་ལྷག་པའི་ཉིན་ཁོང་གྲོང་ཁྱེར་ནེའུ་ཡོག་ལ་ཕེབས་འབྱོར་གནང་བའི་སྐབས་སུ་རྒྱ་ནག་ལ་ཕྱོགས་པའི་མི་མང་ཁག་ཅིག་གིས་ཁོང་ལ་ངོ་རྒོལ་བྱས་ཡོད་པ་དང་འབྲེལ། མི་མང་མང་པོ་ཞིག་གིས་ལྕམ་ཙའེ་ལ་དགའ་བསུ་སྣེ་ལེན་ཡང་ཞུས་ཡོད་པ་རེད། དེ་བཞིན་ཨ་རིའི་ནང་གི་རྒྱ་ནག་གི་གཞུང་ཚབ་པ་ཞུའུ་ཞུ་ཡན་གྱིས་བཤད་དོན་ལ། ཁོང་གིས་ཨ་རིའི་དཔོན་རིགས་མང་པོ་ཞིག་ལ་ཐད་ཀར་འབྲེལ་བ་བྱས་ཏེ་ཙའེ་གི་འཚམས་གཟིགས་འདིས་རྒྱ་ནག་གི་གཞི་རྩའི་ཁེ་ཕན་ལ་གནོད་སྐྱོན་བཏང་བཞིན་ཡོད་པ་ནན་བརྗོད་བྱས་ཡོད་ཅེས་དང་། ཐེ་ཝན་གྱི་གནད་དོན་དེ་ཨ་རིའི་གཞུང་གིས་ཧ་ཅང་གཟབ་ནན་བྱེད་དགོས་པ་ང་ཚོས་ཡང་ནས་བསྐྱར་དུ་ནན་སྐུལ་བྱས་ཡོད་ཅེས་འགྲེལ་བརྗོད་བྱས་འདུག། དེའི་གོང་དབུས་ཨ་མེ་རི་ཀའི་རྒྱལ་ཁབ་ཧོན་ཏུ་རེས་ཀྱིས་ཐེ་ཝན་དང་ཕྱི་འབྲེལ་འབྲེལ་ལམ་བཅད་དེ་རྒྱ་ནག་མཉམ་དུ་འབྲེལ་ལམ་བསྐྱར་མཐུད་བྱས་པའི་རྗེས་སུ་ཁོང་གོང་ཞུས་རྒྱལ་ཁབ་གཉིས་ལ་འཚམས་གཟིགས་གནང་རྒྱུའི་འཆར་གཞི་ཡོད་པ་དང་། རྒྱལ་ཁབ་དེ་གཉིས་ནི་ཐེ་ཝན་དང་ཕྱི་འབྲེལ་འབྲེལ་ལམ་ཡོད་པའི་རྒྱལ་ཁབ་13ཡོད་པའི་ཁོངས་ནས་གཉིས་ཆགས་ཀྱི་ཡོད་པ་རེད། 谢谢。